བཀྲ་ཤིས་བདེ་ལེགས། ཨེམ་ཡང་ཀྱང་ཁྱེད་ཚོ་དགའ་བསུ། Welcome back to my channel. Oh my goodness, ས་ཆ་ག་ལ་ཨེན་ཆི་འདུག་ཧའི་ཝེ་ཕྱུག་པོ་ཅིག་ལ་བབས་ཤིག་ད་ཇོ་ཇོ་ག་ལེ་འདུག་ལ་ག་མར་ནོར་སྐོར་དུ་སོང་ཙམ་ཅིག་ལ་སོང་ཙམ་ཧའི་ཝེ་ཕྱུག་པོ་ཅིག་ལ་བབས་ཤིག Oh my God, finally མེ་ང་ལེ་ཆུ་ཚོད་7་དང་ཕྱེད་ཀ་ད་ང་དེ་ནས་ཨ་པྲོ་གོམ་པ་གྱེན་འགྲོ་ལ་ཡ། ཁ་ཆུ་བཱས་དེ་ཡུ་ནི་ཝར་སི་ཊི་འགྲོ་དགོས་ར། ནི་ང་ཡུ་ནི་ཝར་སི་ཊི་དང་འགྲོ་ནི་9་ཚུར་ལེན་དགོས་བསམ་སོང་། ད་ག་རང་སུམ་མདོ་དེ་ལ་བབས་ས་ང་བབས་ཤིང་ག་ན་ཡ་ཀ་མ་གོམ་པ་གྱེན་ཕ་ཀོ་ལེཇ་དེ་ལ་འགྲོ་ཚུར་ལེན་འགོར་གྱི་ར། ནམ་ཅི་འདི་ནས་མི་དེ་ཚོ་གོམ་པ་རྒྱག་ནས་བི་ར་ང་ལྟ་དེ་ཡོད་ད། ཁ་ཤས་ངའི་བཱས་དེ་ཕ་གི་ནང་ལོགས་རང་བཀག་ར། མི་ང་ནང་ལོགས་ར། ན་ད་རིང་ང་གོམ་པ་རྒྱག་འགྲོ་ཡ་ལ་ང་ཐུག་བཱས་ནོར་ནས་འགྲོ། ཨ་ཡ་ད་དེ་ནས་ཡང་སྐར་མ་10་གོམ་པ་རྒྱག་དགོས་ཀྱི་རེད། མི་ང་ནང་ལོགས་མི་ང་ད་འགོ་ཚུགས་ས་དེ་ནས་ཁོ་རང་མི་ང་ས་དེ་ར། ད་ང་ཚོ་ལས་ཀ་བྱེད་ས་ཡང་གང་གང་ཡོད་ད། འགྲོ་དགོས་རེད། གནམ་གཤིས་ཞོགས་པའི་ཆུ་ཚོད་6་ཕྱེད་ཀ་ལ་ཐོན་ཡིན་ར། ད་ཆུ་ཚོད་8་པ་ཟིན་གྱི་འདུག་ལ་ང་ནོར། Finally ད་ལས་ཀ་ལས་ཡོད། མགོ་སྐོར་ན་ད་རིང་ད་ཡི་ཤི་གི་ཨ་ནི་མཇུག་ལ་མཇལ་ཡོང་། ངའི་སྒྲུང་པོ་ར་ངས་ལྷོད་ལྷོད་བྱས་ནས་བཤད་འོ་ཡ། ཁྱེད་ཚོ་ག་རེ་ག་རེ་བྱེད་ཡོད་མེད། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རིང་གི་བི་ལོག་དེ་ལ་ར་སྒྲུང་སྙིང་རྗེ་ཆུང་ཆུང་ཞིག་བཤད་འོ་བསམ་སོང་ཡ། ང་ཁ་སང་ཁེ་ཉིན་མོ་དེ་ཞོགས་ཀས་ལས་ཀ་འགྲོ་དུས་ཙམ་པ་ལ་ང་བཱས་ནོར་འཁྲུལ་བྱུང་ལ་ང་བརླག་ས་ཡ། ཀལ་གྷི་རི་ནང་ལོགས་བརླག་རོགས་བྱས། ཨ་ནི་ཆོག་ས་རེད། ཨ་ནི་ག་རེ་ཆུ་ཚོད་6་དང་སྐར་མ་15་ལ་ལས་ཀ་ཐོན་ཡིན་པ། ཆུ་ཚོད་7་པ་ལ་ལས་ཀ་འབྱོར་དགོས་རེད་ཡ། དེ་དུས་ཏག་ཏག་ཁོ་ར་ཁོང་ཚོ་ལས་ཀ་ལ་ཝོར་ཀིང་ལི་ཌར། ང་ཡང་ཆུ་ཚོད་8་པ་ཞིག་ལས་ཀ་རེད་ར། ང་ར་ཤིཕ་དངོས་གནས་དེ། ཨ་ནི་ཁོང་ཚོ་ཡི་ད་ལྟ་ལས་ཀ་ལ་ཨ་ནི་ཝོར་ཀིང་ལི་ཌར་མི་འདུག་འོན་ཀྱང་ཁྱོད་བྱེད་རོགས་བྱེད་ད་ཆུ་ཚོད་7་པ་སླེབས་ཐུབ་ཀྱི་རེད་ལ། ངས་འགྲིག་རེད་སླེབས་ཐུབ་ཀྱི་ལབ་མ། ང་ཞོགས་ཀས་ཆུ་ཚོད་6་དང་སྐར་མ་15་ཐོན་ཡིན་པ། 6་དང་ཕྱེད་ཀ་ལ་ང་རང་ནམ་རྒྱུན་བཱས་དེ་སླེབས་ཀྱི་ཡོད་རེད་ཡ། ད་ང་བཱས་སི་ཊོབ་སླེབས་སོང་། ང་བཱས་སྒུག་བསྡད་ཡིན་པ། བཱས་སྒུག་བསྡད་དུས་ཙམ་པ་ཆུ་ཚོད་6་དང་ཕྱེད་ཀ་མ་ཟིན་ཙམ་ལ་ཨ་ནི་བཱས་སླེབས་སོང་། ལྟ་ཡིན་ད་ར། བཱས་སྒང་ལ་ནམ་བར་90་བྲིས། ནམ་བར་90་རེད་དོ་ལྟ་ཡིན་པ། ངའི་བཱས་དེ་ནམ་བར་དེ་90་རེད་ཡ། ཨ་ནི་ལྟ་ཡིན་ད་རེད་ཤི་ར། ཨ་ནི་ང་འཛུལ་འགྲོ་ཡ། ང་ར་གཞས་ཉན་གིན་ཉན་གིན་འཛུལ་འགྲོ་ཡིན་པ། ཨ་ནི་འཛུལ་འགྲོ་ང་བསྡད་ཡིན་བསྡད་བསྡད་ད། ཨ་ནི་མཇུག་ལ་ད་བཱས་འགྲོ་ས། བཱས་འགྲོ་ཙམ་པ་ནམ་རྒྱུན་ཡིན་ན་ངའི་བཱས་དེ་ཡོད་ཡ། སྐར་མ་5་འགྲོ་ས་ཡོད་ཅིག་ལ་ཊརན་རའིཊ་འགྲོ་བྱེད་ཕྱིན་མེན་རོཌ་ལ་འཛུལ་གྱི་རེད་ད། ཧའི་ཝེ་འགྲོ་ཅིག་ལ་འཛུལ་གྱི་རེད་ད་ར། ད་རིང་འདི་ལ་ར་བཱས་འགྲོ་ས་ད་ར་སྐར་མ་5་འགྲོ་ས། ཕར་འགྲོ་ས་དེ་ལ་འགྲོ་མ་ས། ལ་ང་ནམ་རྒྱུན་ཕར་འགྲོ་ས་དེ་འགྲོ་མ་ས། ཡ་ཁ་ཐུག་འགྲོ་ཤེས། ད་ག་རེ་བྱས་ན་བསམ་སོང་། ཡ་ཁ་ཐུག་འགྲོ་ས། ད་དུས་དུས་ནས་ང་ལྐུགས་པ་ཞིག་འདུག་ང་དུས་དུས་ནས་ང་འདི་ལའིཀ་སི་ཊོབ་སའིན་འདི་མནན་བྱས་ང་བབས་ཤེ་ན་འགྲིག་འདུག་ང་སེམས་པ་ག་རེ་ང་རང་ཨེ་ཛམ་ཤན་བྱས་ཇོ། ཨོ་མེ་བི་ཀོན་སི་ཊྲག་ཤན་འགྲོ་ཞིག་འགྲོ་སྡོད་ཀྱི་རེད། སྐོར་ར་རྒྱག་ཁྲིད་ཡོད་ཀྱི་ལ། ཁ་ལ་འདི་ངས་དེ་ལ་ལམ་ཁ་ཅིག་བཟོ་བསྡད་ཤི་ར། འོན་ཏེ་འདི་ཁོང་ཚོས་སྐོར་ར་རྒྱག་ཁྲིད་ས་ཡ། ད་ཨོ་ཁེ་ལམ་ཁ་གཞན་པ་ཅིག་བཟོ་སྡོད་རེད་བསམ་སོང་། སྐོར་ར་རྒྱག་ཁྲིད་རེད་བསམ་སོང་། ང་བསྡད་དེ་ང་ར་གཞས་ཉན་ཕོན་ལྟ་དེ། འགྲོ་འགྲོ་འགྲོ་ཞིག་ལམ་ཁ་ལམ་ཆེན་ལས་ཅི་མི་འདུག་ཡ། ག་རེ་ཅིག་རེད་བསམ་སོང་། ད་ག་རེ་ཁྲིད་འགྲོ་རེད་བསམ་སོང་ད་ར། ད་ང་བབས་དགོས་བསམ་ནས་བབས་མ་ཤེས། ག་ཅི་ལབ་ན། ལམ་ཁ་དེ་ཚོ་པུ་ར་ནག་པོ་ནག་པོ་རེ་སི་ཌེན་ཤལ་ཨེ་རི་ཡ་འགྲོ་དེ་འདྲ་སླེབས་དེ་ཤི་ཡ། ད་ང་ག་རེ་ད་འདི་བཱས་འདི་ག་རེ་འགྲོ་དགོས་ན་བསམ། ད་ང་བསྡད་དེ་ད་འདོད་ང་ཨུ་ཚུགས་རྒྱག་བསྡད་དེ་ཁུག་མ་འགྲོ། ཨུ་ཚུགས་རྒྱག་བསྡད་དེ་མགྱོགས་པོ་མགྱོགས་པོ་GPS་དེ་དངོས་ཡིན་པ། GPS་མིན་ད་ང་ད་ལྟ་ལོ་ཀེ་ཤན་ག་བ་འགྲོ་འདོད་དུ་ལྟ་ཡིན་པ་ཡ། ས་ཆ་ནི་ཧ་གོ་མི་འདུག་ད་ག་བ་ལ་སླེབས་ཡིན་ད། ཨ་ནི་མཇུག་འགྲོ་ཞིག་ད་ང་འགྲོ་རྒྱུ་རང་རེད། ག་ཅི་ལབ་ན་རེ་སི་ཌེན་ཤལ་ཨེ་རི་ཡ་ནང་ཚོ་པུ་ར་ནག་པོ་ནག་པོ་འགྲོ། ད་ལྟ་དགུན་ཁ་འགྲོ་འདོད་ར་ནག་པོ་ནག་པོ་འགྲོ། ང་བབས་བྱས་ང་ལམ་ཁ་ཚུར་སླེབས་དེ་ལ་ཡང་བཱས་དེ་མ་རག་འགྲོ་བྱེད་བྱེད་ན་ང་མང་པོ་སྒུག་དགོས་ན་ང་ཞེད་ས་ར་ཡ། ང་ཞེད་ས་ར་ང་སྒུག་བསྡད་པ། ད་སུམ་མདོ་འགྲོ་ཅིག་དང་ཨེ་འདྲ་འགྲོ་ཅིག་སླེབས་ན་ང་བབས་དགོས་བསམ་སོང་ཡ། ཨ་ནི་ང་འགྲོ་དེ་ང་བཱས་ནང་ལ་ནི་མཇུག་ཏག་ཏག་ཁོ་ར་སུམ་མདོ་འགྲོ་ཞིག་སླེབས་སོང་ཡ། ལམ་ཁ་མེན་གསུམ་འཛོམས་ས་འགྲོ་ཅིག་ཨ་ནི་འོ་འདི་སའིཌ་དེ་ལ་ཀོན་ཝི་ནེན་སི་སི་ཊོར་འདུག་དང་ཨེ་འདྲ་མང་པོ་འདུག་ཡ། མགྱོགས་པོ་མགྱོགས་པོ་ཀོན་ཝི་ནེན་སི་སི་ཊོར་གཅིག་ལྟ་ཡིན་ད་ར། ཨ་ནི་ཁོ་ཚོ་ད་ཚོང་ཁང་བ་ལ་བོར་ཌི་ཡོད་ར། བོར་ཌི་དེ་ཀློག་ཡ། ག་བ་སླེབས་འདུག་ལྟ་ཡིན་ད་ར། ཨེང་གལ་ཝུཌ་དེ་སླེབས་དེ་ཤི་ད། ཨེང་གལ་ང་ཕུཊ་ཧིལ་འགྲོ་ར་ཨེང་གལ་ཝུཌ་ལ་སྐད་བཤད་ཤི་ཡོད། ཨ་ནི་ད་ཨེང་གལ་ཝུཌ་ལ་གོ་མྱོང་ད་འགྲོ་མ་མྱོང་ས་ཆ་དེ་ལ་བཅད་ཡོད། མགྱོགས་པོ་མགྱོགས་པོ་ད་འོ་འདི་སུམ་མདོ་དེ་ལོག་འགྲོ་འདུག་ར། ཨ་ནི་ཀོན་ཝི་ནེན་སི་སི་ཊོར་འགྲོ་འདུག་ད་ང་འོ་འདི་ར་བཱས་སི་ཊོབ་ཡིན་ན་བབས་དགོས་བསམ་ཏག་ཏག་འདུག་བཱས་ཁོ་རང་རང་སི་ཊོབ་ཕྱིན་ཏིས་དེ་ཡི་དོ་སྐར་མ་5་འགྲོ་བཀག་ནས་བཞག་འདུག་འོ་འདི་ར། མགྱོགས་པོ་མགྱོགས་པོ་བཱས་ག་ཅི་བཱས་བཏང་མཁན་མོ་བཏང་མཁན་ཌ་རའི་ཝར་དང་འགྲོ་ཡིན་པ། ཨ་ནི་སྐད་ཆ་དྲིས། ང་ཡ་ཕུཊ་ཧིལ་ལ་འགྲོ་དགོས་ཡོད་ལབ་ར། ཡིན་ནའི་ང་བཱས་ནོར་འཁྲུལ་བརྒྱུད་ནས་ང་སླེབས་ཤག་ལབ་ཡིན་པ། ད་ང་དེ་ནས་ཕར་ག་ནས་འགྲོ་དགོས་རེད་ལབ་པ། ཆུ་ཚོད་ཕྱེད་ཀ་ང་ཊེ་རེ་ཝལ་བྱེད་ས་རེད། ལམ་ཁ་ཨེ་འདྲ་ཞིག་ན་སོ་བམ་པར་གཅིག་ཡོད། ལམ་ཁ་པུ་ར་རྒྱ་ལམ་ཁ་འགྲོ་ཏག་ཏག་ཏག་ང་ཅི་འགྲོ་མ་མྱོང་བའི་ཅིག་ལ་སླེབས་ཤག་ཡ། ག་རེ་སླེབས་རེད་འགྲོ་བསམ་ཡ་ཅོ། ཨ་ནི་མཇུག་ལ་འདི་ག་རེ་བཱས་ཌ་རའི་ཝར་དེ་ཨེ་ན་ཟེར། ཨོ་ནམ་བར་6་པ་བརྒྱུད་ལ་ཟེར། ནམ་བར་6་པ་བརྒྱུད་ཕར་རང་ཚེ་ཁྱི་འགྲོ་གི་རེད་ལ་ཟེར། ཁྱོད་རང་ག་ནས་སླེབས། ད་ང་ཉོབ་ཆུ་ཚོད་ཕྱེད་ཀ་ཡར་སླེབས། ང་ཆུ་ཚོད་ཕྱེད་ཀ་ད་ག་རང་ལམ་ཁ་ཞིག་ན་སོ་དེ་ལ་ང་མར་འགྲོ་ན་ང་ཉོབ་ས་ར། ཨ་ནི་ངས་ལ་ཨ་ནི་གཞན་པ་ཨོབ་ཤན་ཡོད་མ་རེད་ལབ་པ། ཨ་ནི་ནམ་བར་93ཅིག་སླེབས་ཀྱི་རེད་ལབ་ས་ཕ་ཆོས་ས། འོ་འདི་ཡང་སི་ཊེ་ཤན་མ་གཏོགས་སྐྱེལ་གྱི་མ་རེད་ལབ་ས། ང་སི་ཊེ་ཤན་སྐྱེལ་ན་འགྲིག་ས་རེད་ལབ་པ། ཁ་ཅིག་ན་ང་སི་ཊེ་ཤན་ཚང་མ་ཧ་གོ། East West North South པུ་ར་ཅིག་སི་ཊེ་ཤན་ཧ་གོ་ཡ་ཡ། ཨ་ནི་སི་ཊེ་ཤན་ཧ་གོ་ན་ཨ་ནི་ང་སི་ཊེ་ཤན་པ་ཡོད། ང་རང་བབས་ས་དང་བབས། ང་བྷས་འཇུས་འགྲོ་དགོས་བསམ་ས་ཡ། འགྲིག་གི་རེད། ང་93འཇུ་ཡ་ཡིན། ཨ་ནི་93སི་ཊོབ་ག་ཡོད་རེད་ལབ་ར། ཨ་ནི་ཁོ་ཡིན་ལ་ད་ལྟ་ཏིས་ཡར་འགྲོ། ཨ་ནི་ངས་སི་ཊོབ་བྱེད་དགོས། ཡར་དེ་ལ་ཨ་ནི་93དེ་སླེབས་ཀྱི་རེད། ཨ་ནི་ཨོ་པོ་ཟིཊ་སའིཌ་ལ་ཁྱོད་སྒུག་དགོས་རེད་ད་ལབ་ས། ཡ་ཡ་འགྲིག་གི་རེད་ལབ་པ། ཁོ་ཡར་འགྲོ་དེ་ནས་ཏག་ཏག་ཕར་ཕར་ནས་6སླེབས་ཡོད། ཁོ་6མཐོང་མ་སོང་། ནམ་བར་6། ཁྱོད་རང་ལ་93སྒུག་དེ་ལ་དེ་བབས་བྱས་ཕར་ཀྲོ་སི་བྱས་ཕར་ཕྱོགས་དེ་ལ་བྷས་སི་ཊོབ་དེ་ལ་6སྒུག 6སླེབས་འདུག་ལ་སྒང་ནས་ཡོད། ཨ་ནི་ངས་ལན་6དེ་ང་ཕར་བེད་འདོད་མི་ལ་མ་རེད། 6དེ་ཡང་ཀྲོ་སི་ཆར་ལ་སི་ཊོབ་བྱེད་ཀྱི་རེད་ལ། ལམ་ཁ་ཅིག་ཡོད་རེད་ཡང་། ནམ་རྒྱུན་ང་ཚོ་ད་ལྟ་ང་སྨན་ཁང་འགྲོ་ས་ལམ་ཁ་དེ་ཀྲོ་སི་ཆར་དེ་ཁེལ་གོ་རེད་ཡ། ཀྲོ་སི་ཆར་ལ་བབས་ཀྱི་རེད། ཨ་ནི་འོ་ནས་ནམ་བར་9དེ་འཇུག་ལ། ཨ་ནི་ཁྱོད་རང་ཏག་ཏག་སྨན་ཁང་སྐྱེལ་གྱི་རེད་ལ་ཟེར་ཡ། ད་ང་ཚོ་ཞེ་ན་པའི་ལས་ཆ་ཚ་ཆུ་བདུན་པ་ཟིན་ཚ་ཞིག་ད་ག་རང་ཡོད། ཨ་ནི་ག་རེ་དེ། འགྲིག་གི་རེད་ལབ། ང་བབས་བྱས་མགྱོགས་པོ་མགྱོགས་མཇུག་ཤང་ངོ་ར་གློད་ནས་ཕར་ཕྱོགས་སའིཌ་ལ་འགྲོ། ཨ་ནི་ཕར་ཕྱོགས་ཕྱོགས་དེ་ལ་ཡོད་ར། ད་ལམ་ཁ་ཨེ་འདི་ཨོ་པོ་ཟིཊ་ཌའི་རེག་ཤན་འགྲོ། ངས་ཕར་ཕྱོགས་སའིཌ་དེ་ལ་ང་6དེ་སྒུག་བསྡད་ཡིན་པ། 6དེ་སྒུག་ཤུལ་ང་མགྱོགས་པོ་མགྱོགས་པོ་ལས་ཀ་ལ་ཕོན་བཏང་པ། ང་ལས་ཀ་བྷས་དེ་ངས་ནོར་བཅོས་འཇུས་ཤག་ཙང་ང་ས་ཨེང་གལ་ཝུཌ་དེ་བ་སླེབས་བསྡད་ཤག་ཨ་ནི་ང་ད་ཕར་ག་འདྲས་སླེབས་དགོས་ང་ཧ་གོ་མེད། ཨ་ནི་དུས་ཚོད་ག་ཚོད་འགོར་གྱི་ཡོད་ཧ་གོ་མེད། ང་ལེཊ་ཆགས་འདུག་ལབ་པ། ད་ང་དེ་ང་དོ་ལོ་ཡ་ཏྲ་ཏྲེ་འགྲོ་ཅིག་གྱོན་འགྲོ་དེ་ཡ་འཁྱག་སྟེ་ར། ནི་གིབ་ཨབ་བྱེད་ཤོག་བསམ་སྟེ་ལས་ཀ་ལིང་མི་ལ་ཤོག་བསམ་སྟེ་ཉོབ་སྟེ་ཕར་རང་ཅག་ལོ་འགྲོ་བསམ་སྟེ་ནམ་བར་6པ་དེ་ཤར་ཆ་ནང་ལ་ཡོད། བསམ་བློ་བཏང་ནས་ཡག་པོ་མི་འདུག་བསམ་སྟེ། ཨ་ནི་ནམ་བར་6པ་དེ་སླེབས། ནམ་བར་6པ་དེ་སླེབས་པ་དེ་ཨ་ནི་ངས་སྐད་ཆ་དྲིས་མ་བྷས་ལ། ཨ་ནི་ཀྲོ་སི་ཆར་ལ་བཀག་གི་རེད་ལབ་འདུག་ལ། ཀྲོ་སི་ཆར་ལ་བཀག་གི་རེད་ཟེར་ར། 26th Avenue and Crowchild ལ་བཀག་གི་རེད་འགྲོ་ལ་ཟེར། ད་ཨེ་ཝེ་ནིའུ་ལ་ད་ལམ་ཁ་ཅིག་མིང་འགྲོ་ཞིག་ལ་ཟེར་ར། ཨ་ནི་འོ་འདི་སླེབས་ན་ང་ལ་ལབ་པ། ཡ་ཡ་ལ་ཟེར། ཨ་ནི་འོ་འདི་སླེབས་ཟེར་ར། ད་འོ་འདི་སླེབས་ན་བབས་ལ་ཟེར། ད་དེ་ལ་ཡ་བབས་ན་ད་ཡ་མ་བལྟས་ན་བྷས་སི་ཊོབ་ཅིག་མི་འདུག་ར། ཨ་ནི་མ་སྐས་འཛེག་བབས་ས་ཞིག་འདུག་ག་ལ་ནི་ཁོ་འདི་ཟམ་པ་སྒང་ལ་འགྲོ་འདུག་ད་འདི་ཧའི་ཝེ་སྒང་འདི་ག་ལ་འོང་འདི་ལ་སྒང་ལ་འགྲོ་ས་འདི་ལམ་ཁ་འདི་ལ་འགྲོ་འདུག་ད། ཨ་ནི། དེ་ནས་མར་སྐས་འཛེག་ལེན་དགོས་རེད་ལབ། མར་སྐས་འཛེག་ལེན་མ་གི་བ་ལ་ཧའི་ཝེ་ཀྲོ་ཆར་དེ་སླེབས་རེད། ཨ་ནི་འོ་འདི་ལ་ཁྱོད་བྷས་སྒུག་ལབ། ཨོ་ཁེ་ལབ་པ། ད་ཁོ་འགྲོ་ས་ར། ཨ་ནི་ང་མར་བ་ལ་སྐས་འཛེག་བབས་ཡིན་པ། སྐས་འཛེག་བབས་འགྲོ་ནི་ཨ་ནི་ཕ་གི་ལ་ཧའི་ཝེ་དེ་སླེབས། ཧའི་ཝེ་ཆེ་དྲགས་ཅིག་སླེབས་ཤག་ར། ཀྲོ་ཆར་ཧའི་ཝེ་དེ་ཡིན་ས་རེད། ད་ང་ཧ་གོ་མེད། འོ་འདི་ཧའི་ཝེ་དེ་ཡ་གཅིག་བལྟས་ཡིན་ད། བྷས་སི་ཊོབ་འདུག་ར། བྷས་སི་ཊོབ་དེ་ལ་གཅིག་བལྟས་ཡིན་ད། ནམ་བར་20དང་66འདུག་ད་ནམ་བར་9མཐོང་གི་མི་འདུག་ད་ག་ཅིག་ཅོག་ཅོག་ཡང་ང་བསྔོགས་ཡིན་པ། ཀྲན་སིཊ་ག་ཅིག་དེ་བསྔོགས་ཡིན་པ། ནམ་བར་20དེ་ག་འགྲོ་འདུག་ད་ཡིན་ག་ལ་ན་ནམ་རྒྱུན་20དེ་ཡུ་ནི་ཝར་སི་ཊི་ལ་འགྲོ་གི་རེད་ཡ། ང་ཚོ་ཁལ་གྷ་རི་ག་ཅིག་ཡོད། ཨ་ནི་འོ་ཅིག་ནམ་བར་20དེ་ཡུ་ནི་ཝར་སི་ཊི་འགྲོ་ན་ཡུ་ནི་ཝར་སི་ཊི་ནས་ཨ་ནི་བྷས་ག་ཚོད་འགོར་མེད་ང་འགྲོ་གི་རེད་ཡ། ཨ་ནི་ང་ནམ་བར་20འཇུག་སོང་། ནོརཐ་བའུན་ལ། ནོརཐ་བའུན་ཌ་རའིབ་རེད་ཤག་ར། ད་ཡིན་ད་ཨ་ནི་ཏག་ཏག་ཁོ་ཡུ་ནི་ཝར་སི་ཊི་འགྲོ་ཙང་ང་ནམ་བར་20ཡུ་ནི་ཝར་སི་ཊི་ཞོན་འགྲོ་སོང་། 66སླེབས་མི་དགོས་ལབ་ཡིན་པ། ཨ་ནི་ཅུ་ནམ་བར་20སླེབས། ནམ་བར་20ཞོན་འགྲོ་ཡིན་ད། ད་ཡུ་ནི་ཝར་སི་ཊི་ལ་བབས་ཡ་རེད། ད་བབས་བྱས་ཨ་ནི་ང་ནམ་བར་9དེ་ཞོན་འགྲོ་སོང་། སྟབས་ཡག་ཞིག་གི་ནམ་བར་20དེ་ར་སྨན་ཁང་ད་སྨན་ཁང་སླེབས་འགྲོ་སྐབས་ལ་སའིཌ་དེ་ལ་ཨ་ནི་ཨེ་འདི་ཊརན་བྱས་ནས་ཨ་ནི་ཁོ་དེ་ལ་སི་ཊོབ་ཅིག་འདུག་ར། འོ་འདི་ཊརན་བྱས་ཨ་ནི་ཕར་ཡུ་ནི་ཝར་སི་ཊི་ལ་འགྲོ་ད། སྟབས་ཡག་ནི་འགྲོ་དགོས་ཐུག་མ་སོང་། ཅོག་ཅོག་དེ་བབས་བྱས་ཡིན་པ། ཨ་ནི་བབས། འདི་ནས་ཡང་སྨན་ཁང་སླེབས། ལགས་སོ། སྨན་ཁང་ཆུ་ཚོད་8པ་སླེབས་ཡོད། ཆུ་ཚོད་1ལེཊ་ཆགས། ནི་ཕ་གི་སླེབས་པ་དེ་ལ་དེ་ག་ཤི་སོ་ལ་ཟེར། ང་བྷས་ནོར་བཅོས་འཇུས་ལེན་པ། ང་ད་ང་རང་རང་ཧང་སངས་ལེ། ང་རྟག་པར་དེ་ནས་མ་སླེབས་ཡོད། ད་ལྟ་བ་ནོར་མ་མྱོང་། ད་རིང་ང་བྷས་ནོར་བཅོས་འཇུས་ཤི་ལ་ཡིན་པ། སྙིང་རྗེ་སུ་པར་ཝའི་ཛར་ལ་ཟེར། It happens ལ་ཟེར། ང་རང་སྤུ་གུ་ལ་ཉི་མ་ཨེ་འདྲ་ཆེ་ཤི་ལ་ཟེར། ཁོ་བྷས་ནོར་བཅོས་འཇུས་ས་ཌའུན་ཊའུན་དེ་བ་སླེབས། ཁོ་ང་ལ་ཕོན་ལ་ཨེ་འདྲ་འགྲོ་བཞིན་གྲུམ་འགྲོ་ཤེས་ཡོད། འོ་ད་གཅིག་ད་ཕོན་ལ་མཐོང་དེ་ར་ནི་ཧོབ་ལ་ལྟ་དུས་ཙམ་ནམ་བར་96དེ་90འགྲོ་མཐོང་ཡིན་ན་ཧང་མ་སི་ཡོད། ག་ཤི་ནམ་བར་90ལ་ནི་འཛུལ་ཡིན་བསམ་སི་ར། ནམ་བར་ནོར་ཤི། ཨ་ནི་འོ་ནི་འགྲོ་ཨེག་སི་པི་རི་ཡན་སི་འགྲོ་ཅིག་ཆགས་སི་ར། དེ་མིན་ན་བརླག་འགྲོ་འགྲོ་ཅིག་སྟབས་ཡག་ནི་བརླག་མ་སི་ཡོད། ཨ་ནི་འོ་འདི་ངས་ཁྱེད་ཚོ་ལ་ཤེར་བྱེད་དགོས་བསམ་སི་ར། ཨ་ནི་འོ་འདི་ད་སྒྲུང་འདི་ཁྱེད་ཚོ་ལ་ཤེར་བྱེད་ཡིན། ཨ་ནི་ཧོབ་ཕུ་ལི་ཨ་ནི་མ་འོངས་པ་ཁྱེད་ཚོ་བྷས་དང་འདི་ནང་འགྲོ་དུས་བྷས་ནི་ནམ་བར་དང་བ་ལ་བྷས་ནམ་བར་གྱི་བ་ལ་ཡི་གེ་བྲིས་ཀྱི་ཚོ་ཡག་པོ་ཞིག་ཀློག་ནས་འཛུལ་རོགས་གྱིས། ང་འགྲོ་ཆ་ན་མྱང་སར་དང་ཞུ་གི་ཞུ་གི་ཨ་ནི་ད་རིང་གི་བརྙན་ཐུང་ད་རང་ཡིན། ཨ་ནི་ཧོབ་ཕུ་ལི་སྒྲུང་འདི་སྙན་པོ་བྱུང་བའི་རེ་བ་ཡོད། ཨ་ནི་རྗེས་ཀྱི་བརྙན་ཐུང་ལ་མཇལ་ཡོང་། ཚང་མ་ལོ། Take care, stay safe.